དེ་འདྲ་བའི་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་ལས་སྒྲོལ་བའི་སླད་དུ་བདག་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱའོ་སྙམ་པའི་ཨེ་ནི་བྱང་ཆུབ་ཀྱི་སེམས། གཞན་དོན་དོན་གཉེར་གྱི་འདུན་པས་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་ཡོད་པའི་ཨེ་ནི་སེམས་དེ་འདྲ་ཅིག་ཨེ་ནི་ཁོ་སྐྱེ་ཡོང་བ་ཡིན་པ་རེད། དེ་འདྲ་འདྲ་བའི་ད་སེམས་དེ་ཡང་ག་ཤོག་རུ་ཕ་གིའི་ད་ང་རང་ཚོས་ཅིག་མགོ་དལ་འབྱོར་དོན་ཆེན་རྙེད་དཀའ་བསམ་པ་ནས་བཟུང་ཅིག་གི་ཨེ་ནི་བློ་སྦྱང་ཡོང་དུས་ཙང་ནས་ཐོག་མར་ཨེ་ནི་གོ་བ་ཆགས། གོ་བ་ཆགས་པའི་འོག་ལ་ཡང་ཨེ་ནི་ཕར་མུ་མཐུད་ནས་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་ཅིག་སེམས་ལ་ཡང་ངེས་པ་རུ་ཕྲན་བུ་ཐོབ་ནས་ད་འདི་ད་དངོས་གནས་རེད་བསམ་པའི་སེམས་ལ་ཡང་ངེས་པ་ཐོབ་བསྡད་ཡ། དེ་མུ་མཐུད་ནས་སྒོམ་ཡོང་དུས་ཙང་ནས་ཨེ་ནི་རིམ་པས་རིམ་པས་ཀྱི་དཀའ་རུ་བསམ་བློ་བཏང་ན་པའི་སེམས་ལ་འགྱུར་བ་ཐེབས་ཡ། ཡང་རྒྱུ་མཚན་རུ་པའི་ཡུན་རིང་པོ་ཡང་བསམ་བློ་གཅིག་ཞུ་གོ་གཅིག་མཐུད་ནས་ད་བསམ་བློ་པའི་སེམས་གཞན་དུ་པ་ཏོག་ཙམ་བསམ་བློ་བཏང་ཡང་སེམས་ཡང་ཕྱིན་ཡང་ཏོག་ཙམ་བསམ་བློ་བཏང་སེམས་ཡང་ཕྱིན་པ་དེ་འདྲ་མ་ཡིན་པ། ཁོ་བསམ་བློ་བཏང་ད་གའི་སྒང་ལ་སེམས་པ་བསམ་བློ་ཡག་པོ་ཞིག་མུ་མཐུད་ནས་གཅིག་མཇུག་གཉིས་མཐུད་བྱས་ནས་བསམ་བློ་བཏང་ཡང་དགའ་རོགས་ཅིག་བྱེད་ཐུབ་ན་ཨེ་ནི་སེམས་ལ་འགྱུར་བ་ཐེབས་བསྡད་ཡ། ཡང་དེ་ག་ཙམ་མ་བྱུང་ན་ལམ་སང་སེམས་ལ་འགྱུར་བ་མ་ཐེབས་ཡག་གི་གནས་སྐབས་གཅིག་ཡོད་པ་རེད། ད་དེ་ལ་ཡང་རྩོལ་བཅས་ཀྱི་མྱོང་བ། ད་དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་གོམས་ཡོང་དུས་ཙང་ནས་ཨེ་ནི་ནམ་ཞིག་ན་ཨེ་ནི་ཁོ་རྒྱུ་མཚན་བསམ་བློ་གཏོང་མི་དགོས་པར་ཁོ་དྲན་པ་ཙམ་གྱིས་སེམས་ནང་ལོགས་ལ་པའི་ལམ་སང་པའི་ཅིག་པའི་འགྱུར་བ་ཐེབས་བསྡད་ཡག་རུ་ཅིག་སེམས་ཀྱི་པའི་གཏིང་ནས་ཡང་འགུལ་སྐྱོད་ཐེབས་བསྡད་ཡག་རུ་ཅིག་ཡོང་ཡག་ཡོད་པ་རེད། དེ་ལ་ཡང་རྩོལ་མེད་ཀྱི་མྱོང་བ་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཟེར་བསྡད་ཡག་དེ་ཨེ་ནི་རིམ་པས་རིམ་པས་རིམ་པས་བསམ་བློ་བཏང་ནས་ཨེ་ནི་རིམ་པས་ཀྱི་ཨེ་ནི་མྱོང་བ་རུ་ཐོན་ཡོང་དུས་ཙང་ནས་ཅིག་ག་ད་བའི་སེམས་ཅན་གཅིག་པའི་མཐོང་བ་དང་ཅིག་ཐོས་པ་དང་ཅིག་དྲན་པ་ཙམ་གྱིས་ད་དེའི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ན་བསམ་པ་ཅིག་རང་གི་ངང་གིས་རྨི་ལམ་ཚུན་ཆད་ལ་ཡོང་བསྡད་ཡག་ཅིག་ད་དེ་བྱུང་ན་ཨེ་ནི་བྱང་ཆུབ་སེམས་ལ་ཡང་རྩོལ་མེད་ཀྱི་མྱོང་བ་ཐོན་པ་ཟེར་བ་དེ་འདྲ་ཡིན་པ་རེད། ད་དེ་བྱུང་ན་ཨེ་ནི་ག་སོགས་རུ་གི་དེ་ནི་རེད་པས། ད་སེམས་དེ་དང་ད་དེའི་འཁོར་ལ་ཡོད་བསྡད་པ་དེ་ལ་ཨེ་ནི་ག་སོགས་ཐེག་ཆེན་ཚོགས་ལམ་ཞེས་ཟེར་གྱི་ཡོད་པ་རེད། རང་རྒྱུད་ལྡན་གྱི་གང་ཟག་དེ་ཚོགས་ལམ་ཐེག་ཆེན་ཚོགས་ལམ་པ། ད་དེ་ལ་ཡང་ཆུང་འབྲིང་ཆེ་གསུམ་ཡོད་པའི་ནང་གི་ཐེག་ཆེན་ཚོགས་ལམ་ཆུང་ངུ་ད་ག་སོགས་རུ་གི་རྟོགས་པ་སྐྱེས་བསྡད་མཁན་ཚོགས་ལམ་ཆུང་ངུ་བ་དེ་འདྲ་ཆགས་པ་རེད། ད་ལམ་ལྔ་སོང་ཞིག་ཟེར་ཡག་གི་ད་མགོ་དང་པོ་དེ་ཚུགས་པ་རེད། ཤེས་སོང་ང་། ད་དེ་ནས་ཡང་ཨེ་ནི་མུ་མཐུད་ནས་སྟོང་པ་ཉིད་ཀྱི་ལྟ་བ་ལྟ་བའི་གྲོགས་བྱས་ནས་ཡོང་དུས་ཙང་ནས་སྟོང་པ་ཉིད་ཀྱི་ལྟ་བ་ལ་སྒོམ་བྱུང་གི་ཉམས་མྱོང་ཐོན་ཡོང་དུས་ཙང་ནས་སོང་ཞིག་སོང་ཞིག་ཟེར་ཡག་གི་སོང་ཞིག་གཉིས་པ་དེ་སླེབས་པ་རེད། སྦྱོར་ལམ་ཐོབ་ཡོང་གི་ཡོད་རེད། དེ་ནས་རིམ་པས་མུ་མཐུད་ནས་ད་དུང་སྒོམ་ནས་ཡོང་དུས་ཨེ་ནི་མཐོང་སྤང་དཀོན་མཆོག་གསུམ། ད་མདོར་ན་ཨེ་ནི་ག་སོགས་རུ་བུ་གི་ག་ཤོག་རུ་བུ་གི་ཀུན་བརྟགས་ཀྱི་ལྟ་བ་ཉོན་མོངས་ཅིག་དེ་ཚོའི་གྲས་དེ་གི་ཨེ་ནི་དངོས་ཀྱི་གཉེན་པོ་སྐྱེས་ནས་ཡོང་དུས་ཙང་ནས་ཨེ་ནི་མཐོང་ལམ་ཟེར་ཡག་དེ་ཐོབ་པ་ཡིན་པ་རེད། ཨེ་ནི་ས་དང་པོའི་ཡེ་ཤེས་ཐོབ་པ་རེད། ཨོ་ད་དེ་ཨེ་ནི་དེ་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཟེར་བསྡད་ཡག་དེ་བྱུང་བ་ཡིན་པ་རེད། འཇིག་རྟེན་ཚུ་རོལ་འཇིག་རྟེན་བཞག་ནས། དང་། དེ་ལ་ལྟོས་པའི་ཕ་རོལ་འཇིག་རྟེན་ལས་འདས་པ། འོ་ད་དེ་གི་ལམ་ཐོག་མར་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཟེར་ཡ་དེ་ཡིན་པ་རེད། ཨ་ནི་ད་དུང་མུ་མཐུད་ནས་ད་སྒོམ་ཡོང་དུས་ཙང་ནས་ཨ་ནི་སྒོམ་ལམ་གྱི་རྟོགས་པ་དང་མཐོང་ཟིན་གོམས་པའི་སྒོམ་ལམ་མུ་མཐུད་ནས་སྒོམ་ཡོང་དུས་ཙང་ནས་ཨ་ནི་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བདུན་པ་བར་དུ་ཨ་ནི་མ་དག་ས་བདུན་ཟེར་ཡ་དེའི་གནས་སྐབས་ལ་ཨ་ནི་ཉོན་སྒྲིབ་དེ་ཡི་དེ་སྤོང་ཡག་གི་ད་ཕ་གི་མཐུ་རུ་ཆེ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 ་རུ་ཕྱིན་ནས་མཐར་ཨ་ནི། ས་བདུན་པའི་མཇུག་ཨེ་ནི་ས་བརྒྱད་པའི་ཐོག་མའི་སྐབས་ལ་ཡང་ཨེ་ནི་གང་ལྟར་ཉོན་སྒྲིབ་ཀྱི་དངོས་ཀྱི་གཉེན་པོ་སྐྱེས་ནས་ཉོན་སྒྲིབ་སྤང་གི་ཡོད་རེད། དེ་ནས་ས་བརྒྱད་པ་དགུ་པ་10་པ་དེའི་དེ་ལ་ཡང་ཨེ་ནི་དག་ས་གསུམ་གྱི་ནང་རིང་ལ་ཡང་ཨེ་ནི་དག་ས་གསུམ་གྱི་གནས་སྐབས་ལ་ཡང་ཨེ་ནི་ཤེས་སྒྲིབ་ཀྱི་ད་གཉེན་པོ་ཨེ་ནི་ཕར་སྐྱེས་ནས་འདུག་བྱས་ནས་ལ་ཤེས་སྒྲིབ་སྤོང་གི་ཡོད་རེད། ཨེ་ནི་ས་བཅུའི་རྒྱུན་མཐའ་ལ་ཡང་ཨེ་ནི་ཤེས་སྒྲིབ་ཕྲ་མོའི་ཕྲ་མོའི་དངོས་ཀྱི་གཉེན་པོ་བྱས་ནས་དེ་སྤངས་པས་ཨེ་ནི་སྐད་ཅིག་གཉིས་པ་ལ་ཡང་རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་ཡ་དེ་ཐོབ་པ་ཡིན་པ་རེད། འོ་ད་དེ་ཨེ་ནི་ཐེག་ཆེན་གྱི་དབང་དུ་བྱས་པའི་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡ་དེ་ཆགས་པ་ཡིན་པ་རེད།